ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་ད་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་གཅིག་དེ་ཅི་རེད་ཟེར་ཙམ་པ་ད་ཨ་མི་རི་ཀ་གི་རྒྱ་ཚོང་བ་གི་གནད་དོན་གཅིག་དང་འབྲེལ་བའི་ཐོག་ནས། དེ་ནས་དེ་འདྲ་ཡིན་ན་གཙོ་བོ་དེ་ད་གསང་བའི་ལས་ཀ་ཡང་ན་གསང་བའི་ཉུལ་མ་བྱེད་མཁན་དེ་འདྲ་གཅིག་དང་འབྲེལ་བའི་ཐོག་ནས་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེ་དང་འབྲེལ་བའི་ཐོག་ནས་ད་ལྟ་ཨ་མི་རི་ཀ་གི་ཡིན་ནའང་དེ་འདྲ་གི་གསང་བའི་གི་ཉུལ་མ་བྱེད་མཁན་གྱི་རྩད་གཅོད་བྱེད་བཞིན་པ། གལ་སྲིད་འདི་ཡི་གི་སྐོར་ལ་ད་གནས་ཚུལ་མཁོ་སྤྲོད་དེ་འདྲ་ཨ་མི་རི་ཀ་ལ་བྱས་པ་ཡིན་ན་དེ་ནི་དེ་ལ་ད་རྔན་པ་ཆེན་པོ་སྤྲད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ནི་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་14་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བུ་ཡིན་ན་གོང་ཞུས་ལྟར་ཨ་མི་རི་ཀ་གི་ཡོངས་གྲགས་ཀྱི་དམིགས་བསལ་གྱི་བསྒྲགས་གཏམ་ཅིག་སྤེལ་རྒྱུ་དེ་ཅི་རེད་ཟེར་ཙམ་པ་ད་གསང་བའི་ཉུལ་མ་བྱེད་མཁན་དེ་འདྲ་ཅིག་དང་འབྲེལ་བའི་གི་གནས་ཚུལ་མཁོ་སྤྲོད་བྱུང་བ་ཡིན་ན་ཁོ་རང་ཚོ་གི་ཨ་ནི་རྔན་པ་ཕོན་ཆེན་སྤྲད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ཨ་མི་རི་ཀ་རྒྱབ་ནང་གི་ད་གནད་དོན་གི་ཐོག་ལ་ཐེ་ཇུས་བྱེད་མཁན་ལྷག་པར་དུ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་ཡོངས་གྲགས་ཀྱི་ཐོག་ནས་བཤད་བསྡད་པ་དེ་FBI་ལབ་ཡ་འདི་Federal Bureau of Investigation་ལབ་ཡ་ད་དེའི་གི་ངོས་ནས་ཨ་ནི་ད་རེས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་བསྒྲགས་གཏམ་སྤེལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་འདྲ་ཡིན་ན་དེ་ཁོ་རང་ཚོ་དང་ཐད་ཀར་འབྲེལ་བའི་གི་དམིགས་བསལ་གྱི་ལས་ཀ་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་འདུག་ད་དེ་དང་འབྲེལ་བའི་གི་ཨ་ནི་ཅིག་གནས་ཚུལ་མཁོ་སྤྲོད་བྱས་པ་ཡིན་ན་དེ་ལ་ཨ་མི་རི་ཀ་གི་སྒོར་མོ་རྔན་པ་ག་ཚད་ཙམ་སྤྲད་རྒྱུ་ཡིན་པ་བསྒྲགས་འདུག་ཟེར་དུས་ཙམ་པ། ད་གསང་བའི་གི་ཉུལ་མ་བྱེད་མཁན་འདིའི་གི་སྐོར་ལ་གནས་ཚུལ་མཁོ་སྤྲོད་བྱུང་བ་ཡིན་ན་ཨ་ནི་གནས་ཚུལ་མཁོ་སྤྲོད་བྱེད་མཁན་དེ་ལ་ཨ་ནི་ད་ལྟ་ཨ་སྒོར་སྤྲད་རྒྱུ་དེ་ཨ་སྒོར་200,000་ཡང་ན་ཨ་སྒོར་200,000་ཐམ་པ་སྤྲད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་ཡོངས་ཁྱབ་ཀྱི་བསྒྲགས་གཏམ་སྤེལ་ཡོད་པ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ལ་ད་གནས་ཚུལ་དེ་གཞུང་ལུགས་གཞུང་དང་འདྲ་དེ་ཡིན་ན་གཙོ་བོ་དེ་ད་ལྟ་གསང་བའི་གི་ཉུལ་མ་བྱེད་མཁན་འདི་གི་ཐོག་ལ་སྐྱོན་བརྗོད་དང་ཡང་ན་འདིའི་གསང་བའི་ཉུལ་མ་བྱེད་པའི་གི་དཔང་རྟགས་སྟོན་མཁན་གཙོ་བོ་འདྲ་དེ་ཡིན་ན་ད་ཨ་མི་རི་ཀ་གི་ཁོ་རང་ཚོ་གི་ལྷན་ཁང་ཅིག་ཡོད་བསྡད་པ་མ་རེད། དམིགས་བསལ་གྱི་དེ་འདྲ་དང་འབྲེལ་བ་རེད། ལྷག་པར་དུ་ཨ་ནི་ཅིག་གནད་དོན་ག་རེ་ཡིན་ན་དེ་ཚོ་དྲང་བདེན་གྱི་ཐོག་ནས་ཐག་གཅོད་བྱེད་མཁན་གྱི་ཡིན་ཚུལ་བཤད་བསྡད་པའི་གི་ད་ལྷན་ཁང་ཅིག་ཡོད་བསྡད་པ་དེ་དེ་ལ་ཡོངས་གྲགས་ཐོག་ནས་DOJ་ལབ་ཡ་དེ་Department of Justice་ལབ་ཡ་ད་དེའི་གི་ངོས་ནས་ད་གཙོ་བོ་ད་རེས་ཀྱི་གསང་བའི་ཉུལ་མ་བྱེད་མཁན་འདི་དང་འབྲེལ་བའི་ཐོག་ནས་དེ་ནས་དཔང་རྟགས་ཀྱི་ཐོག་ནས་ད་ཆི་ཟེར་དགོས་རེད་ཅིག་ཨ་མི་རི་ཀ་གི་ཐོག་ལ་དེ་ནས་རྒྱ་ཚོང་བའི་གི་ལས་ཀ་ལས་རྒྱུ་གསང་བ་རྐུ་མ་རྒྱག་རྒྱུ་མཁོ་སྤྲོད་བྱེད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་ཐོག་ནས་ཉེས་འཛུགས་བྱས་ནས་དེ་ནས་འདིའི་གི་སྐོར་ལ་ད་གནས་ཚུལ་མཁོ་སྤྲོད་བྱུང་ན་དེ་རྔན་པ་ཆེན་པོ་འདི་འདྲ་སྤྲད་རྒྱུ་ཟེར་གི་རེད་པ། ད་གང་ལྟར་རྡོག་རྡོག་བཤད་པ་ཡིན་ན་འདི་འཛིན་བཟུང་བྱེད་ཐབས་བྱེད་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་རེད་དོན་དེ་དེ་ཉེ་བའི་ཆར་བྱུང་ཆོག་ཅིག་རེད་འདུག་ཟེར་ན་མ་ཡིན་པ་ལོ་མང་པོ་སྔོན་ནས་བྱུང་བའི་གི་གནས་ཚུལ་ཅིག་ཡིན་པ་ཡིན་ན་ཀྱང་ད་རུང་ཨ་ནི་ཅིག་ཨ་མི་རི་ཀ་གིས་འདི་འཛིན་བཟུང་བྱེད་ཐུབ་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ནས་ད་འོ་ན་ཨ་ནི་གསང་བའི་ཉུལ་མ་དེ་སུ་རེད་ཟེར་ཡ་ཅིག་རེད་པ། ད་དེ་ཨ་ནི་ཅིག་ཨ་མི་རི་ཀ་ལ་ད་རྒྱ་ཚོང་བ་གི་ལས་ཀ་ལས་རྒྱུ་གི་ལས་དོན་དེ་གང་འདྲ་གང་འདྲ་ཆགས་རེད་ཟེར་གྱི་འདི་གི་ཐོག་ལ་ཨ་ནི་རྒྱུས་ལོན་ཐུང་ཐུང་བྱས་པ་ཡིན་ན་དང་པོ་དེ་ད་ད་རེས་ཀྱི་གསང་བའི་ཉུལ་མ་བྱེད་བསྡད་མཁན་དེ་འདྲ་ཡིན་ན་གསང་བའི་ལས་ཀ་ལས་བསྡད་མཁན་ཟེར་གི་རེད་པ། འདི་འདྲ་ཡིན་ན་ཨ་ནི་བུད་མེད་ཅིག་རེད་ཤག་མོ་རང་གི་མིང་ལ་མོ་ནི་ཁ་ཝིཊ་ཟེར་ནས་ལོ་39་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་བསྡད་ཤག་དེ་ནས་མོ་རང་ཨ་མི་རི་ཀ་གི་དམིགས་བསལ་གྱི་གསང་བའི་ལས་དོན་དང་འབྲེལ་བའི་གི་དེ་འདྲ་གི་ཐོག་ལ་ལས་ཀ་ཞུ་རྒྱུ་འདྲ་དེ་ཡིན་ན་1997་ཚེ་ནས་ཨ་ནི་ལས་ཀ་ལས་ཞུ་རྒྱུ། ཨ་ནི་སྐབས་དེ་དུས་དང་དམིགས་བསལ་གྱི་ཁོ་རང་ཚོ་གི་གསང་བའི་གི་ལས་ཀ་བྱེད་མཁན་དེ་འདྲ་ཡོད་ལེ་མ་རེད། Special Agent་ལབ་ཡ། ད་དེ་ལབ་དུས་ཙམ་པ་ཨ་ནི་རྒྱལ་ཁབ་ནང་ལོགས་ནས་ཡང་ཆི་ཟེར་དགོས་རེད་ཅིག་གསང་བའི་གི་ལས་ཀ་བྱེད་མཁན་རིམ་པ་ན་མ་སོང་ན་ཡང་ན་ཚན་པ་ན་མ་སོང་ན་འདྲ་མི་འདྲ་མང་པོ་ཡོད་བསྡད་པ་ནང་ལོགས་ནས་Special Agent་ལབ་ཡ་དེ་ཚོ་ཡིན་ན་ད་དམིགས་བསལ་གྱི་ཆི་ཟེར་དགོས་རེད་ཅིག་རིམ་པ་ན་མ་སོང་ན་མཐོ་བ་གྲས་སུ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་ནི་རེད། དེ་ཡིན་ཙམ་པ་ད་མོ་འདྲ་ཡིན་ན་ཨ་ནི་དེའི་འདྲ་གི་ཐོག་ལ་ཨ་ནི་ཅིག་གསང་བའི་གི་ལས་ཀ་བྱེད་པའི་འགོ་བཙུགས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་དུས་ཨ་ནི་ད་ཅིག་འཛམ་བུ་གླིང་གི་རྒྱལ་ཁབ་སུ་འདྲ་ཅིག་ཡིན་ན་དེའི་གི་ལྷག་པར་དུ་དམག་གི་སྒྲིག་ཁོངས་དེ་འདྲ་ནས་ཞུགས་ན་རེད། དེ་ནས་རྒྱལ་ཁབ་དེ་གི་སྲིད་གཞུང་གི་ ཅིག་འགན་དབང་དེ་འདྲ་བསྐུར་བ་ཡིན་ན་དམ་བཅའ་འབུལ་དགོས་ཡོད་རེད་བ། ད་ལྷག་པར་དུ་དམག་མི་གི་སྒྲིག་འཛུགས་ཟེར་རྒྱུ་དེ་ཚོ་ཡིན་ན་ད་འཛམ་གླིང་ནང་ལོགས་ཆེས་ཅི་ཟེར་གི་རེད་གོ་ཅིག་དམ་དྲག་ཚ་ཤོས་འདྲ་ཅིག་ཡིན་པ་ཤེས་བསྡད་དུས། ད་དེ་ཚོ་ནང་ལོགས་འཛུལ་ཞུགས་བྱེད་ཡོང་དུས་ཨ་ནི་མནའ་ཞིག་དམ་བཅའ་དགོས་ཡོད་རེད། མནའ་ཞིག་དམ་བཅའ་ཅི་ཅི་རེད་ཟེར་ན་ཨ་ནི་ལས་ཀ་འདི་ནང་ལོགས་འཛུལ་ནས་བཟུང་། དེ་ནས་ཨ་མི་རི་ཀ་གི་མི་མང་དང་ཨ་མི་རི་ཀ་གི་རྒྱལ་ཁབ་ཀྱི་ཆེད་དུ་དེ་ནས་སྲོག་ཡིན་ན་བློས་གཏོང་དེ་ནས་ཞབས་ཞུ་སྒྲུབ་རྒྱུ་ཡིན་ཟེར་ཡ། དེ་སྲོག་ལ་ཐུག་ཡིན་ན་ཅིག་རྒྱལ་ཁབ་ཀྱི་ད་ཁྲིམས་འགལ་གྱི་ལས་ཀ་ལས་རྒྱུ་དང་ཨ་ནི་རྒྱལ་ཁབ་དེ་བཙོང་རྒྱུ་ཟེར་ཡ་ཅིག་རེད་བ། ཤིན་ལྐོག་ནག་ཚོང་གི་ལས་ཀ་ལས་རྒྱུ། རྒྱལ་ཚོང་བ་གི་ལས་ཀ་ལས་རྒྱུ་མིན་ཟེར་ཡ་གི་ད་གང་ལྟར་དེ་འདྲ་གི་མནའ་རྒྱ་ཐོ་ཡོག་བྱེད་དགོས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་དུས་ཨ་ནི་མོ་རང་འདི་འདྲ་དང་འཛུལ་སྐབས་སུ་ལ་ཡིན་ནའང་ཨ་ནི་ཅིག་དམ་བཅའ་དེ་ཚོ་ཚང་མ་འབུལ་ནས་དེ་འདྲ་ཅིག་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་དང་། དེ་ཡིན་ཙམ་པ་དེ་ཚོ་ལ་ལྟ་བ་ཡིན་ན་ད་རེས་མོ་རང་གི་ཞབས་ཞུ་འདི་གི་རང་བཞིན་གྱི་དམ་བཅའ་དེ་ཚོ་འགལ་བའི་གི་ལས་ཀ་ཆེན་པོ་ཅིག་རེད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ནས་མོ་རང་གི་ངོ་མ་ཆེད་ལས་དེ་ག་རེ་རེད་འདུག་ཟེར་ཙམ་པ་ཆེད་ལས་དེ་འདྲ་ཡིན་ན་ཨ་མི་རི་ཀ་གི་ད་གནམ་དམག་གི་དེ་ནས་ཅི་ཟེར་གི་རེད་གོ་ཅིག་ད་གསང་བའི་ལས་ཀ་གི་ཐོག་ལ་དམིགས་བསལ་གྱི་ཆེད་སྦྱོང་ཐོན་པ་ཟེར་གི་རེད་བ། ཆེད་སྦྱོང་བྱེད་མཁན་ཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་ད་དེ་དབྱིན་ཇི་ནང་ལབ་པ་ཡིན་ན་Air Force Intelligence Specialist ལབ་ནས་ད་གང་ལྟར་དེ་འདྲ་ཅིག་ཡིན་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་དང་མཉམ་དུ་ལ་དེ་ནས་ཕྱི་ལོ་2008ནས་10ཙམ་བར་དུ་ལ་ཡིན་ན་ཨ་ནི་མོ་རང་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་ད་གསང་བའི་ལས་ཀ་བྱེད་མཁན་གྱི་དེ་འདྲ་གི་སྡེ་ཁག་ཡོད་རེད་བ། Intelligence Community ལབ་ནས་རྒྱལ་ཁབ་གཞན་པ་དེ་ཚོ་དང་མཉམ་དུ་ལ་ཨ་མི་རི་ཀ་གི་གསང་བའི་ཐོག་ནས་ཕར་ཚུར་ལས་ཀ་བྱེད་རྒྱུ་གི་ཐོག་ནས་ཡིན་ནམ་ཨ་ནི་གཙོ་བོ་དེ་ཨ་མི་རི་ཀ་སྲིད་གཞུང་རང་གི་དེ་འདྲ་གི་ཐོག་ལ་ད་ག་རེ་ལབ་དགོས་རེད། འབྲེལ་བ་བྱེད་མཁན་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་འགན་ཁུར་བྱེད་མཁན་གྱི་གཙོ་བོ་གི་ཨ་ནི་འགན་ཁུར་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་འབྲེལ་བ་བྱེད་མཁན་དེ་འདྲ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་གཞན་པ་གཅིག་དེ་ཅི་རེད་ཟེར་ཙམ་པ་གཞན་པ་གཅིག་འདྲ་དེ་ཡིན་ན་ཨ་ནི་མོ་རང་ད་ཨ་མི་རི་ཀ་གི་ཅིག་དམིགས་བསལ་གྱི་གསང་བའི་གི་ལས་ཀ་བྱེད་མཁན་འདི་འདྲ་གི་ལས་ཀ་བསྐོ་འོང་དུས། སྐབས་དེ་དུས་ཨ་ནི་གཙོ་བོ་དམིགས་ཡུལ་གཅིག་དེ་ཡིན་ན་མོ་རང་ཕར་ནུབ་ཨེ་ཤེ་ཡ་གི་མངའ་ཁུལ་དུ་འཛུལ་ལོག་གཏོང་རྒྱུ། ལྷག་པར་དུ་ཨི་རན་ནང་ལོགས་ལ་གསང་བའི་གི་གནད་དོན་དང་འབྲེལ་བའི་ཐོག་ནས་ཉུལ་མ་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་བཏང་ཡོད་དུས། ཨ་ནི་ད་ཕ་ནང་ལ་གསང་བའི་ལས་ཀ་ལས་དགོས་ཡོད་ན་ད་རྒྱལ་ཁབ་དེའི་གི་ངེས་པར་དུ་སྐད་དེ་ཚོ་ཤེས་དགོས་རྒྱུ་མ་ཟད་རྒྱལ་ཁབ་དེ་གི་སྐོར་ལ་ཨ་ནི་ཅིག་ད་ཅི་ཟེར་དགོས་རེད། ཆ་རྒྱུས་འདྲ་ཡིན་ན་ཆེན་པོ། ད་སློབ་སྦྱོང་ཆེན་པོ་བྱེད་དགོས་ཡོད་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་དེ་ཡིན་ཙང་མ་མོ་འདྲ་ཡིན་ན་ད་ལྟ་ཨི་རན་གི་སྐད་ཡིག་ཡོངས་གྲགས་ཐོག་ནས་ཁོ་རང་ཚོ་བཤད་བསྡད་པའི་གི་ཧྥ་ཟི་ལབ་ཡ་འདི་ཚོ་གི་ཐོག་ལ་ཡིན་ན་རྦད་དེ་བྱང་ཆུབ་པ་དེ་འདྲ་སྦྱོང་བརྡར་སྤྲད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བྱས་ཤག་དེ་ནས་རིམ་བཞིན་ཨ་ནི་མོ་རང་ད་ཅི་ཟེར་གི་རེད་ཅིག་2008ཙམ་ནས་བཟུང་དེ་ནས་ད་ཨ་མི་རི་ཀ་གི་རྒྱལ་ཁབ་ཕྱི་ལོགས་ལ་མང་པོ་བཏང་ནས་ལྷག་པར་དུ་ནུབ་ཨེ་ཤེ་ཡ་གི་རྒྱལ་ཁབ་དེ་ཚོ་ལའང་བཏང་ཡོད་པའི་གི་གནས་ཚུལ་ཐོན་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ། ད་གསང་བའི་གི་ལས་ཀ་དེ་ཚོ་ཧ་ཅང་གི་ཚད་མཐོན་པོ་ཡིན་དུས་ད་མི་ཁ་ཤས་འདྲ་གཅིག་གི་མ་གཏོགས་གསང་བའི་ལས་ཀ་བྱེད་མཁན་དེ་ཚོ་ག་པར་བཏང་དགོས་ཡོད་མེད་ལས་ཀ་ག་རེ་བྱེད་ཡོད་མེད་ཟེར་རྒྱུ་དེ་དཔེ་མི་སྲིད་ཀྱི་ཤེས་རྟོགས་ཁག་པོ་འདྲ་ཅིག་རེད་དེ་ལས་མ་རེད། དེ་ཡིན་དུས་ཨ་ནི་མོ་རང་ཡིན་ན་ད་ཕ་ནང་ལ་བཏང་ནས་ཕ་ནང་ལ་བཏང་རྒྱུ་དེ་ག་ནང་ལ་བཏང་ཡོད་ཟེར་རྒྱུ་དེ་ད་ལྟ་གི་དམིགས་བསལ་གྱི་གནས་ཚུལ། ཅི་ཟེར་གི་རེད་ཅིག་མཁོ་སྤྲོད་བྱེད་ཐུབ་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་དང་མཉམ་དུ་མོ་རང་གི་གཞན་པ་ཨ་ནི་ཅིག་གལ་ཆེ་བའི་གི་འགན་ཁུར་ཅིག་དེ་ག་རེ་བྱས་འདུག་ཟེར་ཙམ་པ་ཨ་ནི་ཨ་མི་རི་ཀ་ནང་ལོགས་ནས་ད་གསང་བའི་ལས་ཀ་གི་ཐོག་ནས་ཨ་ནི་ཅིག་ཕན་ཚུན་ཁ་གཏད་བཅག་རེས་བྱེད་རྒྱུ་རྒྱལ་ཁབ་དང་རྒྱལ་ཁབ་བར་དུ་ཡོད་ལེ་མ་རེད། ད་དཔེར་ན་ཆ་བཞག་ན་ཅིག་དམག་གི་ཐོག་ནས་ཡིན་ན་དམག་མི་ཕན་ཚུན་བར་དུ་གི་ད་ཁ་གཏད་བཅག་རེས་བྱེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་ལེ་མ་རེད། དེ་ཡིན་ཙམ་པ་གསང་བའི་གི་ལས་དོན་དང་འབྲེལ་བའི་ཐོག་ནས་ཡིན་ན་དེ་བཞིན་གྱི་འཛམ་གླིང་གི་རྒྱལ་ཁབ་ཕན་ཚུན་བར་དུ་ལ་ཁ་གཏད་གཅོག་རེས་བྱེད་བསྡད་པའི་གི་དེ་འདྲ་གི་ཡོད་དུས་ད་ལྟ་ལ་ཡོངས་གྲགས་ཀྱི་ཐོག་ནས་ Counter Intelligence ལབ་ཡ་འདི་གི་ཐོག་ནས་ཨ་ནི་ཅིག་མོ་རང་གི་ཅི་ཟེར་གི་རེད་ཅིག་འགན་འཁུར་རྒྱུ་དེ་འདྲ་ཡིན་ན་2023ཙམ་ནས་2023མ་རེད་གོ་2003ལོ་ནས་2008ཙམ་བར་ལ་ཡང་དེ་འདྲ་གི་ཐོག་ལ་མོ་རང་དམིགས་བསལ་གྱི་ལས་ཀ་བྱེད་མྱོང་ཡོད་པའི་གི་གནས་ཚུལ་ཐོན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ནས་དེ་དང་མཉམ་དུ་ལ་ད་གཞན་པ་གཅིག་དེ་ག་རེ་ཟེར་དུས་ཙམ་པ་ད་ཕྱི་ལོ་2008ལོ་ནས་བཟུང་དེ་ནས་མོ་རང་ནུབ་ཨེ་ཤེ་ཡ་གི་མངའ་ཁུལ་དེ་ཚོ་གཏོང་འོང་དུས་ད་ཕ་ནས་གི་དམིགས་བསལ་གྱི་མི་དང་ཡང་ན་ཨ་མི་རི་ཀ་ནང་ལོགས་ཡོད་པའི་ཨི་རན་གྱི་ད་ཉུལ་མ་བྱེད་མཁན་དེ་འདྲ་བས་ཡོད་བསྡད་པའི་གི་གནས་ཚུལ་ཐོན་བསྡད་ཀྱི་མི་འདུག་ད་དེ་ཚོ་བར་དུ་ཨ་ནི་ཅིག་ཐོག་མ་གི་འབྲེལ་བ་བྱུང་བའི་འདྲ་ཅིག་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་2008ལོ་ལ། དེ་ཡང་འབྲེལ་བ་བྱེད་ས་དེ་གཙོ་བོ་དེ་ཨི་རན་ནང་ལོགས་ཡོད་པའི་གི་ད་ལྟ་གི་དམག་དཔུང་ཆེན་པོ་IRGC ལབ་ཡ་འདི་འདྲ་གི་མི་སྣ་གཅིག་དང་མཉམ་དུ་ལ་འབྲེལ་བ་བྱས་ཡོད་ཚུལ་གི་གང་ལྟར་དེ་འདྲ་གི་སྐྱོན་བརྗོད་ཟེར་ན་མི་འདུག་གང་ལྟར་ཁོ་རང་ཚོ་གི་ད་ལྟ་གི་ཨ་མི་རི་ཀ་གི་ལས་ཁང་འདི་གི་ངོས་ནས་མོ་ལ་སྐྱོན་བརྗོད་བྱས་ཡོང་དུས་སྐྱོན་བརྗོད་བྱས་པ་དེ་གཅིག་པོ་འགྲིག་མེད་པ་དཔང་རྟགས་སྟོན་དགོས་ཡོད་རེད་བ། དེ་ཡིན་ཙམ་པ་དེ་ཚོ་ ཨ་ནི་ཅིག་དེང་རབས་ཀྱི་འཕྲུལ་ཆས་ཀྱི་ཐོག་ནས་དཔང་རྟགས་བཏོན་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་དེ་བཞིན་གྱི་ཕྱི་ལོ་2012་ནས་2015་བར་དུ་ཡིན་ན་ཨ་ནི་མོ་རང་ག་རེ་ལབ་དགོས་རེད། ཅིག་གསང་བའི་ལས་ཁུངས་ཀྱི་ད་ལས་དོན་དང་འབྲེལ་བའི་གི་ཐོག་ནས་དེ་ནས་ཨ་མི་རི་ཀ་གི་གསང་བའི་གི་གནད་དོན་མང་པོ་ཞིག་ཨི་རན་ལ་ད་མཁོ་སྤྲོད་བྱས་ཟིག་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ། ད་དེ་ནང་ལོགས་ནས་གཙོ་བོ་ཡིན་ན་ཨ་མི་རི་ཀ་རྒྱལ་ནང་གི་བདེ་སྲུང་གི་གནད་དོན་ཟེར་གི་རེད་པ། National Defense ད་དེ་ཚོ་གི་གནད་དོན་མང་པོ་ཅིག་ཨི་རན་ལ་སྤྲད་ཡོད་ཚུལ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ནས་གནས་ཚུལ་དེ་འདྲ་རིམ་བཞིན་བྱུང་ཡོང་དུས་དེ་ནས་མཐའ་མ་དེ་ལ་ད་ག་རེ་ཆགས་འདུག་ཟེར་ཙམ་པ། མཐའ་མ་དེ་ལ་མོ་རང་ཕྱི་ལོ་2013་ལོ་ལ་དེ་ནས་ཨི་རན་ནང་ལོགས་བྲོས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་བྲོས་ཟེར་དུས་ཙམ་པ་ཨ་མི་རི་ཀ་ལ་ངོ་ལོག་དེ་ནས་ཨི་རན་མཉམ་དུ་ལས་ཆི་ཟེར་གི་རེད། ཅིག་གསང་བའི་གི་ཐོག་ནས་ལས་ཀ་བྱས་ནས་དེ་ནས་ཨ་མི་རི་ཀ་གི་གསང་བའི་གི་གནད་དོན་དེ་ཚོ་གཙོ་བོ་ཨི་རན་ལ་མཁོ་སྤྲོད་བྱེད་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་དུས་ཙམ་པ་ད་གསང་བའི་གི་གནད་དོན་མང་པོ་ཅིག་ཡིག་ཆ་གི་ཐོག་ནས་ཡིན་ན་རེད། ཨ་ནི་ལས་ཀ་བྱེད་སྟངས་ཀྱི་ཐོག་ནས་ཡིན་ན་རེད། ཨ་ནི་འཆར་གཞི་བཏིང་སྟངས་ཀྱི་ཐོག་ནས་ཡིན་ན་རེད། ད་དེ་འདྲ་མང་པོ་ཅིག་ཆི་ཟེར་གི་རེད་གོ། ཨི་རན་ལ་སྤྲད་ཡོང་དུས་དེ་ནས་ཨི་རན་གྱིས་ཨ་མི་རི་ཀ་ལ་ཁ་གཏད་གཅོག་རྒྱུ་གི་འཆར་གཞི་ར་མ་སོང་ན་དཔེ་མི་སྲིད་ཀྱི་སྟབས་བདེ་ཆགས་འགྲོ་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་རེད་འདུག་དེ་ཚོ་ཡིན་ན་ཆི་ཟེར་གི་རེད་གོ། ཡིག་ཆ་གི་ཐོག་ནས་ཡིན་ན་རེད། དེ་ནས་མི་དང་མི་བར་གྱི་འབྲེལ་བ་བྱེད་སྟངས་ཀྱི་ཐོག་ནས་ཁ་གཏད་གཅོག་རྒྱུ་གི་ཐོག་ནས་ཡིན་ན་རེད། དེ་བཞིན་གྱི་ཨ་ནི་དེང་རབས་ཀྱི་འཕྲུལ་ཆས་ཀྱི་ད་དྲ་རྒྱ་གི་འཇུག་སྒོ་བྱེད་རྒྱུ་དེ་འདྲ་གི་ཐོག་ནས་ཡིན་ན་རེད། ཨ་ནི་ཨ་མི་རི་ཀ་ལ་ད་ཧ་ལས་པ་གི་ཆི་ཟེར་གི་རེད་གོ། ཅིག་ཉེན་ཁ་ཚབས་ཆེན་བཟོ་རྒྱུ་གི་གནད་དོན་མང་པོ་ཅིག་མོ་རང་གིས་མཁོ་སྤྲོད་བྱས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ད་ཕྱི་ལོ་2019་ལོ་ལ་ད་ཡོངས་གྲགས་ཐོག་ནས་ཨ་ནི་མོ་རང་ག་རེ་ལབ་དགོས་རེད། ཅིག་ད་རིམ་པ་མང་པོ་ཅིག་བརྒྱུད་ནས་དེ་ནས་མོ་རང་ད་ཨ་མི་རི་ཀ་གི་གསང་བའི་གི་གནད་དོན་མང་པོ་ཅིག་ཨི་རན་ལ་མཁོ་སྤྲོད་བྱེད་རྒྱུ་དེ་འདྲ་དང་འབྲེལ་བའི་གི་ཡོངས་གྲགས་ཐོག་ནས་སྐྱོན་འཛུགས་བྱས་པ་ཟེར་གི་རེད་པ། གང་ལྟར་ད་དེ་ཚོ་ཨ་ནི་ཅིག་བརྒྱུད་རིམ་མང་པོ་ཅིག་གི་ཐོག་ནས་དཔང་རྟགས་སྟོན་རྒྱུ་གི་དེ་འདྲ་གི་གནས་ཚུལ་བྱུང་བསྡད་པ་ཆགས་བསྡད་ཤག་ད་དེ་ནས་བཟུང་ཨ་ནི་མོ་རང་ད་ཅིག་ཨི་རན་ནང་བྲོས་ཚར་དུས་དེ་ནས་ག་ཡོད་གནས་སྟངས་ཆགས་མ་ཚར་བ། དེ་ནས་ད་མང་པོ་ཅིག་གིས་ལབ་པ་ཡིན་ན་ད་ལྟ་ཨི་རན་ནང་ཡོད་ཚུལ་བཤད་བསྡད་གི་འདུག་དེ་ཡིན་ནི་མང་པོ་ཅིག་གིས་ཡིན་ན་ཨི་རན་ནང་ལོགས་མེད་པ་རྒྱལ་ཁབ་གཞན་པ་དེ་འདྲའི་ནང་ལོགས་ཡོད་སྲིད་པའི་གི་གང་ལྟར་དེ་འདྲ་གི་ཐོག་ནས་ད་ད་ལྟ་ག་ཡོད་རྩ་བ་ཉིད་ནས་མི་ཤེས་པ་ཡིན་པ་ཡིན་ནི་ད་རུང་ན་ཆི་ཟེར་གི་རེད་གོ། ཅིག་བུད་མེད་འདི་གསོན་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་གནས་ཚུལ་གི་ཐོག་ནས་དེ་ནས་ད་རེས་ཨ་མི་རི་ཀ་གི་ཡིན་ན་མོ་རང་ད་ཆི་ཟེར་གི་རེད་གོ། ཅིག་རྒྱལ་སྲུང་བའི་གི་ལས་ཀ་ཆེན་པོ་འདི་འདྲ་ཅིག་ལྷག་པར་དུ་རྒྱལ་ཁབ་ཀྱི་གསང་བའི་གི་གནད་དོན་དང་འབྲེལ་བའི་ཟེར་ཡོང་དུས་ད་ལས་སྤྲང་མོ་གི་མཚན་མཐོན་པོ་རེད་ནི་ལ་མི་རེད་ནག་ཉེས་དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་དེ་ནས་ཁོ་རང་ཚོ་གིས་ཅིག་མོ་རང་ད་འཛིན་བཟུང་བྱེད་རྒྱུ་གི་ད་ཧ་ལས་པ་གི་ཐབས་ཤེས་མང་པོ་བཏང་ཡོད་པ་ཡིན་ན་ཀྱང་ད་ལྟ་བར་དུ་ལ་ཨ་ནི་ཅིག་གང་ཡང་ཅིག་ཆི་ཟེར་གི་རེད་གོ། མཇུག་འབྲས་འདྲ་ཡོང་ཐུབ་མེད་པ་དེ་ཡིན་དུས་ཙམ་པ་ད་དེའི་གི་ཐོག་ལ་དམིགས་བསལ་ཁོ་རང་ཚོ་གིས་ཤུགས་སྣོན་འཕར་མ་བརྒྱབ་པའི་གི་ཐོག་ནས་ད་འཛིན་བཟུང་བྱེད་རྒྱུ་གི་ཆེད་དུ་གནས་ཚུལ་ཨ་ནི་དེ་འདྲ་མཁོ་སྤྲོད་བྱེད་མཁན་ཡོད་ན་ད་ངན་པ་ཆེན་པོ་འདི་འདྲ་གི་ཐོག་ནས་ཨ་ནི་ཅིག་ཆི་ཟེར་གི་རེད་གོ། ཅིག་ད་ད་ལྟ་གི་གསང་ཉུལ་བ་གི་བུད་མེད་འདི་ཨ་ནི་ཅིག་དངོས་སུ་འཛིན་བཟུང་བྱེད་ཐོག་ལ་ཨ་མི་རི་ཀ་གིས་ཤུགས་སྣོན་འཕར་མ་རྒྱག་གི་ཡོད་པའི་གི་གནས་ཚུལ་ཐོན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་ཉན་ཏག་ཏག་ཡང་ལོག་གཏོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།